We're falling out, we have reached disaster. Don't know where we're gonna be at. ཨོ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། དང་པོ་དེ་ལ་ད་དེ་རིང་གི་བརྙན་ཐུང་འདི་རིང་པོ་དེ་འདྲའི་དམིགས་བསལ་ག་ཡེ་མེད་རོ། ཡིན་ན་བས་བརྙན་ཐུང་ཡོད་རྒྱུ་དེ་དཔེ་མི་སྲིད་ཡག་པོ་ཡོད། ག་ཅི་ཡིན་ལབ་ན་ད་ལྟ་ང་ཚོ་ཀོ་ལེ་གྷལ་གཞིས་ཆགས་ཀྱི་ཨ་ནི་གྲོང་སྡེ་ཊི་ནས་ཅི་ནས་ཡ་ཊི་བར་དུ་གི་ཨ་ནི་ལམ་ཁ་བཟོ་ཡས་ཀྱི་འཆར་གཞི་འདུག་སེ་ཡོད་རོ། ད་ད་ལྟ་འཆར་གཞི་དེ་ད་གྲོང་སྡེ་ཊི་ནས་ཅི་ནས་ད་ལྟ་ལས་ཁུངས་སྒོ་བར་དུ་གི་ལས་ཁུངས་ཀྱི་ང་རང་ཚོ་ཀོ་ལེ་གྷལ་གཞིས་ཆགས་ལས་ཁུངས་བར་དུ་འདུག་སེ་བསྐོ་གནང་བྱས་རོ། ད་དེ་ནི་མ་ད་ཕལ་ཆེར་མེད་པའི་གི་སྐད་ཆ་འདྲ་བོ་ཅིག་འདུག་སེ་ངས་གོ་སོང་རོ། ཡིན་ན་ངས་ཏན་ཏན་ངས་འདུག་སེ་འགྲེལ་བཤད་སྐྱོན་ཐུབ་ཀྱི་མེད་རོ། ཡིན་ན་བས་དེ་འདྲ་ཡིན་ཙང་ད་ངེད་ཀྱི་བརྙན་ཐུང་དེ་ཚང་མ་ལོ་ཨ་ནི་མགོ་ནས་གཞུག་བར་དུ་གཟིགས་བྱས་ཨ་ནི་རྣམ་པ་ལོ་གིས་ཨ་ནི་ཤེར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ག་ཅི་ཡིན་ལབ་ན་ས་གནས་ག་བ་ལ་ཡོད་པ་འདྲ་བྱས་ན་ཀོ་ལེ་གྷལ་གཞིས་ཆགས་མི་ད་སྔོན་མ་གི་ས་ཆ་ག་འདྲ་ཡོད་མེད། ད་ད་ལྟ་ཕྱིས་སུ་ས་ཆ་ཨ་ནི་གནས་སྟངས་ག་འདྲ་ཆགས་ཡོད་མེད་ལམ་ཁ་དེ་ཚོ་ངེད་ཀྱི་འདུག་བརྙན་ཐུང་ནང་ལ་འདུག་ངས་འགྲེལ་བཤད་རྒྱག་གི་རྒྱག་གི་གནང་བཞག་ཡོད་རོ། ཚང་མ་ལོ་གཟིགས་རོགས་གནང་། ཤེར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། Like, comment, share, subscribe དེ་སབ་སི་ཀ་རེབ་མ་བྱས་པ་དེ་ནི་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ཞུ་ཡ་ཡིན། ད་འདོད་ཡིན་ན་བརྙན་ཐུང་མུ་མཐུད་བྱས་ཨ་ནི་ད་ལམ་ཁ་ལ་ཨ་ནི་ག་རེ་ག་རེ་བྱུང་གི་ཡོད་མེད། གནས་སྟངས་ག་འདྲ་ག་འདྲ་ཆགས་ཀྱི་ཡོད་མེད་ཨ་ནི་ངེད་ཀྱི་བི་ཝར་སི་བཅས་ཚང་མ་ལ་ཨ་ནི་ངེད་ཀྱི་ཨ་ནི་སྟོན་གི་སྟོན་གི་གནང་གོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་ང་དེ་ཡང་སྦག་སྦག་དང་འགྲོ་བསྡད་རོ། ང་འདི་ཨེམ་བི་ལེན་སི་གི་ནི་ང་ཚོ་གི་ད་དེ་ཡང་འགྲོ་ས་ལས་ཁུངས་ལ་ཡང་འགྲོ་བསྡད་རོ། ཕོ་བྲང་འགྲོ་ས། འོ་འདི་ལམ་ཁ་འདི་གན་འདི་ཆ་འདི་འོ་རེད། ཨ་ཕ་ཚོ་གི་ས་བླུགས་བྱས། ཨ་ཕ་ཚོ་ཡར་རྒྱང་བཞག་བཞག་ས་ཚོ་ཡར་རྒྱང་བཞག་བཞག་ད་ད་ལྟ་དེ་ནི་ཡར་སྟོན་གི་སྟོན་གི་བྱེད་དགོས། ས་ང་ལོ་ཐ་རེ་ཐ་རེ་གནང་། ཨེམ་གི་གན་འདི་ཡོ་གན་ཆེན་པོ་ཞིག་འདི་ཡར་བདག་ཏུ་ཡོད། ཉི་མ་ཡིན་ན་ད་འདི་གན་འདི་ཆུང་ཆུང་དཔེ་ཆགས་བསྡད་ཡོད་རོ། ད་ད་ལྟ་གན་ཆུང་ཆུང་རོ་ཆགས་བསྡད་ཡོད། ད་ད་ལྟ་ངས་གང་ལ་སླེབས་ནས་ཁྱེད་རང་ཚོ་སྟོན་དགོས། གང་ལ་མ་ཡོང་ག་ཨོ་ད་འདི་གྲོང་སྡེ་ང་ཚོ་འདི་མ་གྲོང་སྡེ་བ་ནང་ལོག་འགྲོ་ས་རེད། ད་དེ་ཇིམ་ཧོལ་གི་མ་བ་ཨེམ་བི་ལེན་སི་ནས་ཡར་ཡོང་ན་གན་ཆགས་ཀྱི་ཡོད་བ། དེ་དར་རྒྱས་དགོན་པ་འགྲམ་དེ་ཡོད་དེ། ས་ཁྲ་རྒྱ་ཆེན་པོ་བཟོས་འགྲོ་བ་དེ། ད་ཀོ་ཨེ་ཤི་མ་ཤི་བཀོག་བཞག་དེ་ད་ད་དེ། ཡ་ཡོད་མང་པོ་བཀོག་བཞག་དེ་ད་ད། མ་མ་ཨུ་ཞུ་པབ་ཤར་ད། ང་རང་ཚོ་གི་ད་དེ་ཆ་དེ་གོ་དེ། དེ་རིང་མ་དེ། ད་ཨེམ་བི་ལེན་སི་གི་གན་དེ་མ་མ་ནས་ཡ་ཆ་དེ་གོ་རེད་དེ། དེ་རིང་མ་བརྙན་ཐུང་བསྟན་ད། དེ་རིང་བསྟན་ད། ཨེམ་བི་ལེན་སི་མ་ཨེམ་བི་ལེན་སི་མ་བ་རྡོ་དེ་དར་རྒྱས་དགོན་པ་འདི་འགྲམ་རྡོ་ད་མ་ནས་ཡ་ས་རྒྱང་ཡ་རྡོ་ཡང་ཡོ། ཡང་ཡོ་ས་རྒྱང་བྱས་ཨ་ནི་འདུག་བྱས་རེད། ཨ་འདི་ད་ཨེ་འདྲ་ཡག་པོ་ཆགས་བསྡད་དེ། དེ་ནི་མ་པའིབ་བླུགས་ཡ་དེ། ཁ་ཚིག་ཆ་ཚང་ཞིག་ཁོ་ཚོ་གི་ལས་ཀ་བྱེད་མཁན་གྱི་པུ་ར་བཅག་བཞག་དོ། འོ་དེ་བཞིན། འོ་དེ་ད་དེ་མ་འདུག་བཞིན་དེ། འདུག་ཆ་འདི་གོ་ད་དེ་ད་ད། དེ་རྡོག་རྡོག་ཞིག་གོ་ད་མེན་དེ་རྡོག་རྡོག་ཞིག་གཏོར་བྱས་ཡོད་ཁོ་ཚོ། མ་གཏོར་བྱས་གོ། ལམ་ཁ་ད་ཡག་པོ་བྱས་རེད་ཤག་ཆུ་འགྲོ་ས་འདི་ཆ་འདི་ཡོད་རེད། ད་ཀ་ནེག་ཤན་འདི་ནས་པའིབ་ཆ་ཚང་ཞིག་ཁོ་ཚོ་གིས་བཅག་ཚར། པའིབ་གསར་པ་ཞིག་བཙུགས་ཤིང་ཀ་ནེག་ཤན་དེ། མེན་དེ་ཀེ་རོ་འདི་ཆ་འདི་ཡོད་རེད། ཆུ་འགྲོ་ས་ལམ་ཁ་ད་འདི་ཆ་ཚང་ཞིག་ཁོ་ཚོ་བཅག་ཚར་འདུག་བ། འོ་འདི་ཆ་འདི་ཡོད་ད། ད་འདུག་སྟེ་ཨེམ་བི་ལེན་སི་གི་ལམ་ཁ། མ་ནི་ཡ་གན་ནི་ཡ་ཡོང་ས་འདི་ཆ་འདི་ཡོད་རེད་ད་དེ། ད་མ་ཡོང་བ་གྲོང་སྡེ་ཨེམ་གི་སྤྱི་ཁང་ནས་མ་སྤྱི་ཁང་ནས་ཡ་ས་བླུགས་རོ། ཨ་འདི་འདི་ག་ལ་གང་འཚམ་གྱི་རེ་བ་ཆ་ཡ་གི་རེ་བ་རེ་བ་འདི་རོ། འདི་འདི་ཡག་པོ་ཆ་འདི་ཆ། འདི་དར་རྒྱས་དགོན་པ། དར་རྒྱས་དགོན་པ་འདི་ཆ་འདི་ཡོད་རེད། ཨོ་ད་དེ། དེ་མ་ཅིན་དེ་དེ་ཆ་དེ་གོ་རེད། ད་དཔེ་མི་སྲིད་ཡག་པོ་འདུག་ཨོ་ད་དེ་ང་ཚོ་གི་ཇིམ་ཧོལ་ཡག་ཇིམ་ཧོལ། ཇིམ་ཧོལ་གི་མེན་གེ་ཊི་འདི་ཆ་དེ་གོ་རེད། ས་ཆ་ག་ཚོད་ཞིག་མ་བ་ལ་བཀོ་ཡོད་མེད་དེ་ད་གཟིགས་དང་ད་མ་ལ་གི་དེ། ཇིམ་ཧོལ་ཡག་གི་ཆ་དེ་གོ་རེད། ད་འདི་མ་ཉེ་སྟོན་གི་སྟོན་གི་བྱུང་། ད་རྒྱ་ཆེན་པོ་ཞུ་བཟོས་ཤག་ད་ང་ཚོ་དེ་ཀོ་ཨེ་ཞུ་ཀོ་ཤག་ད། ད་འདི་ད་ལྟ་ཧབ་ཏ་གཅིག་གི་ནང་ལོགས་ལ་འདུག་སོང་མི་ཤིན་གི་དེ་ལག་པ་བྱེད་ཀོ་རྒྱུ་རེད་དེ། ད་འདི་ད་འདི་གཅིག་འདུག་ཁ་སང་ང་ཚོ་ཉེ་ཆར་འདི་པའིབ་འདི་ང་ཚོ་ཀ་ཝེ་རི་ཆུ་གི་པའིབ་བླུགས་རྒྱུ་རེད། ད་འདི་ཆ་ཚང་མ་སྟོན་བཞག་བཞག་དེ། ད་ཁོ་རང་ཚོ་ཞུ་ལ་ཀ་ཝེ་རི་ཆུ་ཟེར་ཁོ་རང་ཚོ་འདུག་ལས་བྱེད་པ་ཁ་ཚོ་ཡང་འདི་མ་གོ་ནས་ཞུས་ནས་ཡང་ལོ་ཡི་གི་ཆ་ཤས་ཟེར་བ། ས་ཁྲ་ཆེན་པོ་དཔེ་མི་སྲིད་ཆགས་ཡོད་རེད། ད་ང་ཚོ་འདི་མཉམ་འབྲེལ་གྱི་པའིབ་ཆགས་ཡོད་རེད་བ། དེ་མ་གྲོང་སྡེ་ནང་འགྲོ་ཡས་ཀྱི་ད་དེ་མ་གྲོང་སྡེ་ཨེམ་ནི་མ་འདུག་སེ་མ་ཀ་ནེག་ཤན་འདུག་ཆགས་ཡོད་རེད་བ། ད་འདི་ཚར་མང་པོ་བཟོས་ཚར་རེད། ཚར་མང་པོ་བཅག་ཚར་ད་ཁོང་ཚོ་གི། ད་འདི་མ་ཚད་དཔེ་མི་ཚད་མང་པོ་བཅག་ཚར། ཁ་སང་པའིབ་148ཞིག་འདུག་ལེན་བྱས་གྲོང་སྡེ་ཁེའུ་ནས་ཕྱིན་འདི་ལྕང་ལང་གི་ལམ་ཁ་བར་དུ་འདུག་ང་ཚོ་གི་པའིབ་ཆ་ཚང་ཅིག་བླུགས་ཚར་རེད། ད་ད་ལྟ་དེ་ཡང་དང་པོ་དེ་ནི་མ་བསྡད་ན་ལེ་པའིབ་ཆག་བྱས་ཏེ་ན་ལེ་བྲུས་ཡོད་རེད་དེ། ན་ལེ་འདུག་མ་བྲུས་བྱས། ན་ལེ་འདུག་མ་བྲུས་བྱས་རེད། དེ་ནི་མ་འདུག་ཕྱིན་མ་བྱུང་བ་དེར་ཀ་ནེག་སྤྲད་དེ་ཀ་ནེག་ཤན་སྤྲད་བྱས་ཡོད་རེད། ད་འདི་གྲོང་སྡེ་བ་གི་བི་ལོག་གི་ཆུ་འདི་འདུག་འགྲོ་འདི་གོ་རེད། ལགས་སོ། དེ་ལ་པར་ཅིག་བརྒྱབ་དང་། ཨོ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ནི་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ངས་ག་རེ་བཟོས་དགོས་བསམ་ཟེར་ན། ཁ་སང་ང་ཚོ་གྲོང་སྡེ་ཊི་ནས་ཕྱིན་ནས་འདུག་ཕྱིན་ནས་ཀྲིཅ་བར་དུ་བཟོ་ཡ་གི་འཆར་གཞི་འདྲ་བོ་ཞིག་འདུག་སེ་ཡོད་རེད་བ། ལམ་ཁ་ད་ད་ལྟ་གྲོང་སྡེ་ཊི་ནས་ཕྱིན་ནས་ཨ་ནི་ད་ལྟ་ང་ཚོ་ལས་ཁུངས་ཀྱི་སྒོ་བར་དུ་འདུག་སེ་བཀོག་བཞག་རེད་བ། དེ་གང་བར་དུ་རེད་འདྲ་བོ་ཞིག་ལབ་ཀྱི། ད་ད་ཏན་ཏན་ད་ཧ་གོ་མ་སོང་། སྔོན་མ་འཆར་གཞི་ལ་ཀྲིཅ་བར་དུ་ལམ་ཁ་བཟོ་ཡ་གི་འཆར་གཞི་འདྲ་བོ་ཞིག་ཡོད་རེད། ད་ད་ལྟ་དཔེ་ཆ་བཞག་པ་འདྲ་ཅིག་ན་ང་ཚོ་དེ། ང་ད་ལྟ་ག་པར་སླེབས་ཡོད་ལབ་ན། དེ་ང་རང་ཚོ་གཞིས་ཆགས་ཀྱི་ཇིམ་ཧོལ་ཡོད། ཇིམ་ཧོལ་གསར་བ་དེ་གི། དེ་ཇིམ་ཧོལ་གསར་བ་དེ་སྒེར་ཆགས་དེ་གོ་རེད་དེ། ད་ད་ལྟ་དེ་ག་ཚོད་མ་ཌིབ་མ་ག་ཚོད་བརྐོ་འདུག་ཅིག་གཟིགས་དང་། ཕུཊ་བཞི་བཞི་དང་ཕྱེད་ཀ་འདུག་མ་བརྐོ་ཡོད་ས་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་དེ་ནི་ཡར་ལ་བརྐོ་བཞག་ཡོད་རེད་དེ། དེ་ནི་ཡར་ཕེ་གི་ཕེ་གི་གནང་དང་། ངས་སྟོན་གི་སྟོན་གི་བྱུང་བ་ལྟ་ལ་རེད། ད་ས་ཆ་དེ་ལེ་ཝལ་ཞུ་བཟོས་བཞག་ཡོད་རེད་ཁོང་ཚོ་གི། བེད་ཁོ་ར་མ། ས་དེ་མ་བརྐོ་བྱས་ཨ་ནི་ལེ་ཝལ་དཔེ་མི་སྲིད་ལེ་ཝལ་ཡག་པོ་བཟོས་བཞག་ཡོད་རེད། དེ་ལྟ་ད། དེ་བྲག་དེ་ཚོ་པུ་ར་བརྐོ་བྱས་ཆ་ཚང་ཅིག་ད་དེ་དཔེ་མི་སྲིད། ད་དེ། ད་ཀོ་ལེ་ག་གཞིས་ཆགས་ལ་ནི་དེ་ད་ལམ་ཁ། ཁོང་ཚོ་སྤྲད་ནས་ཕྱིན་ནས་ལས་ཁུངས་སྒོ་བར་དུ་ད་ལྟ་འདུག་སེ། ས་ཆ་ཚང་ཞིག་བརྐོ་ཚར་བྱས་བ། ད་ད་ལྟ་དེ་ད་དེ་དཔེ་མི་སྲིད་མ། ཨ་ཙི་འདི་ཚོ་ད་གས་འདྲ་བོ་ཅིག་ཆགས་འདུག་གོ་རེད། ད་ད་ལྟ་གནས་སྟངས་འདུག་སེ་ལྟ་བསྡད་པ་ར་ཡིན་རེད། ད་བེད་ཁོ་ར་དེ་མ་ས་མ་བརྐོ་བྱས་ཨ་ནི་བེད་ཁོ་ར་མ་ས་མ་ཌིབ་ཞུ་ཆགས་འདུག་གོ། ཐང་ཀ་དེ་ཚོ་དེ་ལེ་ཝལ་ཆགས་འདུག་གོ། ས་ཆ་དེ་ཚོ་སྔོན་མ་དེ་ས་ཆ་དེ་ཚོ་གས་ཐོར་ཅིག་མང་པོ་ཅིག་ཆགས་འདུག་གོ། དེ་ད་ད་ལྟ་པུ་ར་ལེ་ཝལ་ཅིག་འདུག་ཆགས་འདུག་གི་འདུག་ཡ་ཡ། ཟེར་ད། ལམ་ཁ་འགྲོ་ས་ཡོད་མ་རེད། འདི་མ་སྐོར་ཆ་ཚང་ཞིག་བཀོག་བཞག་ཡོད་རེད་བ། འདུག་བཞིན་ད་ག་རི་ལ་སྦག་སྦག་དེ་ལས་རྒྱ་གར་ནང་ཧ་མ་གོ་ཡིན་འདུག་དེ་ནས་ཡར་སླེབས་འདུག་ག་ད་དེ་ནས་ཡིན་འདུག་མ་སྐོར་རྒྱ་ནས་ཡིན་འདུག་མ་བཏང་ཡིན། ད་གཟིགས་ད་དེ་ནས་ཡར་ཡིན་སྟོན་གི་སྟོན་གི་བྱེད་གོ། ད་དེ་ནས་ཡང་ང་ཚོ་གི་དེ་ཇིམ་ཧོལ་བྱས་ཨ་ནི་མཉམ་འབྲེལ་གྱི་སྒོ་དམ་བྱས། དེ་ནས་ཡང་གེ་སི་ཧའུ་སི་བྱས་ཨ་ནི་ང་ཚོ་གི་དེ་ཁྱེད་ཀྱི་སྒོ་དེ་མ། མཉམ་འབྲེལ་གྱི་མཉམ་འབྲེལ་མི་མང་གི་ཚོགས་ཁང་དེ་ཁྱེད་ཀྱི་སྒོ་རེད། ད་དེ་མ་ཆ་ཚང་གི་སྒོ་ས་རེད་དེ། དེ་སྔོན་མ་འདྲ་བྱས་ན་ང་ཚོ་དེ་ནས་ཡར་འདུག་འགྲོ་བྱས། ཇིམ་ཧོལ་འགྲོ་མཁན་དེ་ཚོ་དེ་ནས་ཡར་དེ་ནས་ཡར་ཡི་འགྲོ་བ་རེད་བ། ད་ང་ཚོ་དེ་ནས་ཡར་མཉམ་འབྲེལ་གྱི་ལམ་ཁ་སྒོ་དམ་དང་དེ་ཚོ་དེ་ཆགས་བསྡད་ཡོད་རེད། ད་དེ་དེ་མ་ཆ་ཚང་གི་བཀོག་ཚར་བཞག་དེ་ད་ད། ཕུཊ་བཞི་བཞི་དང་ཕྱེད་ཀ་འདུག་མ་བཀོག་ཚར་བཞག་ད་དེ་ནས་མ་གཅིག་ད་ད་དེ་དེ་ནས་མ་ང་རང་ཚོ་ལས་ཁུངས་བྱས་སུམ་མདོ་འགྲོ་ས་ལམ་ཁ་ཁེན་དེ་གོ་རེད། ཡ་ཡ་ངས་མ་བ་ལ་གཅིག་ད་ལྟ་དར་རྒྱས་དགོན་པ་ངོ་ཆོད་ལ་ངས་གཅིག་སྟོན་དགོས། ས་ཆ་ག་འདྲ་ཆགས་ཡོད་མེད། བེད་སྐོར་བཀོག་བྱས་ད་ཐུར་འདི་བེད་ལེ་ཝལ་འདྲ་བོ་ཅིག་འདུག་བཟོས་བཞག་རོ། ཆ་ཚང་ངེད་ཀྱི་དེ་ཚང་མ་ཨ་ནི་བརྙན་ཐུང་འདི་མགོ་ནས་གཞུག་བར་གཟིགས་བྱས་རོ། ག་རེ་བྱས་ལབ་ན་ཀོ་ལེ་གྷལ་གཞིས་ཆགས་ཀྱི་ད་འདི་ཆགས་འདི་གོ་རེད། གནས་སྟངས་ལམ་ཁ་གི་གྲོང་སྡེ་ཊི་ནས་ཕྱིན་འདི་ལས་ཁུངས་སྒོ་བར་དུ་ད་ལྟ་འདུག་བཀོག་བཞག་རོ། འདི་བི་ཌིའོ་འདི་བརྙན་ཐུང་འདི་གང་མང་མང་ད་ ད་ཕྱི་རྒྱལ་ཁག་ས་གནས་ག་པར་བཞུགས་ཡོད་ན་རེད། རྒྱ་གར་ལུང་པ་ག་པར་བཞུགས་ཡོད་ན་རེད་རོ། ཀོ་ལེ་གྷལ་གི་ད་མི་མང་ཚང་མ་མཁྱེན་དགོས་དེ་གལ་ཆེན་པོ་འདུག་ཆགས་བསྡད་ཀྱི་ཡོད་རེད། ག་ཅི་ཡིན་ལབ་སོང་ན་ད་ང་རང་གཞིས་ཆགས་ཀྱི་ལམ་ཁ་དེ་དཔེ་མི་སྲིད་ཀྱི་ད་ལྟ་གནས་སྟངས་ཡག་པོ་འདུག་ད། ལྐོག་ས་གན་ཡོད་ས་ལྐོག་ལེ་ཝལ་བཟོ་དགོས་ས་བཟོས། ཟམ་པ་བཟོ་དགོས་ས་བཟོས། ཆུ་འགྲོ་ས་ལ་ནཱ་ལེ་བཟོས། ཆ་ཚང་ཞིག་འདུག་བཟོས་ཤག་ད་ཡིན་འདི་མ་སྟོན་གི་སྟོན་གི་ཅིག་གོ། རིམ་པ་ཡག་པོ་བཟོས་སོང་། A few moments later. བཀྲ་ཤིས་བདེ་ལེགས། ད་དེ་འོ་དེ་པ་ལ་གི། ཨོ་ད་ད་ལྟ་གྲོང་སྡེ་ཨེམ་གྱི་ཐུར་ཆུང་བ་ནས་ཕྱིན་ནས་ངའི་ལས་ཁུངས་བར་དུ་ལ་ནི་ཁོ་ཚོ་གི་ས་སྟེང་ཅིག་སྦྱར་སྦྱར་བཏང་འདུག་བ། འདི་ག་འདྲའི་བཏང་འདུག་ངས་ཅིག་སྟོན་གོ། ལགས་སོ། བཀྲ་ཤིས་བདེ་ལེགས། རང་རོ། चलो। ཨེམ་བི་ལེན་སི་གི་གན་ཆུང་བ། དེ་ས་སྟེང་། ང་ལས་བཟོས་ཚར་འདུག་བ་སའིཌ་ལ། ད་འོ་ས་ལུག་བརྒྱ་ཆ་བཏང་ཞིག་དེ། ད་དེ་ནས་ཞིག་ཉེ་གི་དེ། དེ་ཁོ་མ་ན་ཁོ་སེ། ད་དེ་སོ་སོའི་གཉིས་ཀ་ལྟ་རུ་བྱེད། ད་ཞིག་ལ་རོགས་རམ་བྱ་དགོས། ད་ཁོ་ཟེར་ན། ཨེམ་བི་ལེན་སི་གཅིག་ཁང་། ཨེམ་བི་ལེན་སི་གཅིག་ཁང་། ཨ་ཕའི་དགོན་པ་གི་གན། ཨེམ་བི་ལེན་སི་གན་ཆེ་རེད། ཨེ་ག་འདྲས་ཆགས་ཏོ། ལམ་ཁ་ལྟ་ད། ལམ་ཁ་ག་འདྲས་ཆེན་པོ་ཆགས་ཏོ། ཉམས་པ་རེད། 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 ལམ་ཁ་ཡ་ཆེན་པོ་ཆགས་ཤག་ཉམས་པ་རེད། ཅི་མ་ཧ། གཞིས་ཆགས་ཀྱི་མཉམ་འབྲེལ་ཚོགས་ཀོ་ལེ་གྷལ་གཞིས་ཆགས་ཀྱི་དེ་ཚོགས་ཁང་། ཨ་ནི་མ་ནཱ་ལེ་སུ་བོ་དེ། नाले बना रहा है भाई, अभी देखो यहाँ से बहुत बड़ा नाले बना रहा है। और ग्रीन तारा। ཟམ་པ་ཟེར་བ་རེད། ཟམ་པ། ང་ཚོ་ཕོ་བྲང་འགྲོ་ས་ལམ་ཁ།